ཨོ། བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བྱས། ལྷན་རྒྱས་ཚང་མ་སྐུ་ཁམས་བཟང་། ད་དེ་རིང་ང་ཚོ་གི་བརྙན་ཐུང་ག་རེ་བཟོས་ལབ་ན། ཀོ་རོ་ན་སྒང་ལ་བཟོས་ཡོད། ད་ཀོ་རོ་ན་དེ་ནི་ད་ལྷན་རྒྱས་ཚང་མ་མཁྱེན་མཁྱེན་པ་རེད། ཀོ་རོ་ན་ན་ཚ་ག་ནས་ཡོང་ཡིན་པས། རྒྱ་ནག་ཝུ་ཧན་ལུང་པ་ཡོང་རྒྱུ་དང་། ཨ་ནི་ན་ཚ་དེ་ནད་ཡམས་ག་འདྲ་ཡོད་མེད། ཆམ་པ་དང་ཚ་བ་འབར་ཚང་མ། ད་དེ་སེ་ནི་ཊའི་ཛར་བྱེད་དགོས་དང་མཱསྐ་གྱོན་ཚང་མ་མཁྱེན་མཁྱེན་པ་རེད། འདི་ལ་བཤད་མ་དགོས་པ་བྱས། ཨ་ནི་ང་ཚོའི་ཀོ་རོ་ན་དེ་ག་འདྲ་ཡིན་ལབ་ན། ནམ་རྒྱུན་ནས་འགྲོ་དང་ང་ཚོ་ཆོབ་སྒང་རྐྱང་བཟོས་དུས་ཀོ་ར་ད་ལན་འདི་པའི་ཆོབ་སྒང་ལ་ཡིན། ཨ་ནི་འདིའི་ཆ་ལ་བསླབ་བྱ་བི་ཡོད་ར། ད་མི་ལ་མེ་སེ་ཇི་ཨིན་ཇི་མ་ཚོ་ནི་མེ་སེ་ཇི་ཆུང་ཆུང་ཡོད། ཨ་ནི་འོ་འདི་ཚང་མ་ཐུགས་སྤྲོ་བོ་ཡོང་རེ་བ་ཡོད། གལ་སྲིད་ང་ཚོ་འདི་ནང་ཚིག་མཐོ་དམན་ཤོར་རེད་ན་དགོངས་འགལ་མེད་ཡང་ཞུ་ལན་ཚང་མ་ལ། ཨ་ནི་ཚང་མ་སྐུ་གཟུགས་ཐུགས་ཅག་གནང་རོགས་གྱིས་ལན། ད་ལྟ་དུས་ཚོད་དཔེ་སྡུག་ཅག་ཆགས་བསྡད་འདུག་ལྷན་རྒྱས་ཚང་མ། འོ་འདི་ལན་ཡིན། ང་ཚོ་ད་ཅེ་ནལ་ནང་ལ་གསར་པ་ཡིན་ན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། རྒྱབ་སྐྱོར་གང་མང་མང་གནང་རོགས་གྱིས་ལན་ཡིན། ནམ་རྒྱུན་ནང་བཞིན་ནི་དགའ་རྟགས་དང་ཀོ་མེན་ཊི་དྲན་པ་མ་བརྗེད་གྱིས་ལན་ཡིན་པ། དེ་ག་རང་ཡིན། ང་ཚོ་དུས་ཚོད་ཞེ་དྲག་བཀག་མེད། བརྙན་ཐུང་དུ་འགོ་བཙུགས་བྱས་ར། ཨོ་ལགས་སོ། ཞེས་པ་ལན་མེད་ཨ། འགོ་བཙུགས་ར། ཨོ་ལགས་སོ། ནི་བོད་རྒྱལ་ལོ། ལྷན་རྒྱས་ཚང་མ་བརྙན་ཐུང་གཟིགས་རོགས་གྱིས་ལན་ཡིན། པཱའི་པཱའི། ཨོཾ་ཏཱ་ར་ཏུ་ཏཱ་ར་ཏུ་ར་སྭཱ་ཧཱ། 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 ཨོཾ་ཏཱ་ར་ཏུ་ཏཱ་ར་ཡ་ཏུ་ར་སྭཱ་ཧཱ། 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 ཡ་ད། ག་རེ་ཕོར་པ་ཁོ་ན་སྟོང་པ་སྟོང་ཉག་རེད་ཤག་ད། ཡ་ད་རིང་ངའི་སྙིང་གི་ཚི་ལུ་མོ་ག་བ་ཕྱིན་ན་དཀོན་མཆོག་ད། འདི་སྤོ་གོང་ནི་ཁ་སྐམ་པོ་ཁོ་ལྷག་ད་དཀོན་མཆོག་ཚི་ལུ། ཨོ་སྙིང་ཚི་ལུ་མོ་རེད། ཚི་ལུ། ད་ཚི་ལུ་ག་བ་བཞུགས་ཡོད་ད། ད་ངུ་ལས་མི་འདུག་ག་བ་ར་འགྲོ་ན་ཨི་ད། ངའི་ཚི་ལུ་མོ་རེད་ཨ་ད། ག་ད་ཕྱིན་འགྲོ་ད་ཁྱོད་ཨི་ད་དེ། རྒད་པོ་ཁ་སྐམ་པོ་ལྷག་ད་ཁྱོད་ག་བ་འགྲོ་དེ་ད་ཨི་དེ་དེ་ད་ཚི། ནུ་རུག་དེ་ཅི་མོ་རེད། ནུ་རུག་དེ་ཅི་ཨི་ད། ཁྱོད་ག་རེ་ཚི་ལུ་འདི་རེད། མིང་མ་འདྲ་འགྲོ་རེད་ད། ག་རེ་འདི་རེད་མ་འདྲ་འགྲོ་རེད་ཟེར། ད་ད་རིང་དཀོན་མཆོག་ང་ད་ལྟ་ཁ་འདོན་ཅིག་འདོན་པ། ཁ་འདོན་ཅིག་ཅིག་ད། ང་གཉིས་སྔོན་མ་ད་གཞོན་གཞོན་སྐབས་ད། དགའ་རོགས་ཁྲག་དེ་པུ་ར་མིག་ལ་ལྷང་ལྷང་ཤར་ད་ང་ནི་ད་རིང་། འོ་འདི་ཟེར་ཁ་ཚི་ལུ་རེད། སེམས་པ་ཅིག་ད་དཀོན་མཆོག་གསུམ་ཡང་ཡིན་ངེ། སྐྱིད་ཐིང་ངེ་མིག་ལ་མེ་ཏོག་ཁྲ་ལིང་ལིང་ཤར་ད། སྔོན་མ་ང་གཉིས་ཀྱི་བྱེད་ཕྱོགས་པུ་ར་གཏོང་ནི། ང་ཁྱེད་ཐུག་ག་ལུག་ཡ་སྔོན་མ་གཞོན་གཞོན་ང་པོ། ང་ཕ་ནི་ལས་དུ་ཁྱོད་ཕ་ནི་རྒྱུག་ནི་ལས་ཀ་བྱེད་ཀྱི་ཡོད་ཨ་འདྲས་བྱེད་ནི། ང་ཕ་ནི་རྒྱུག་ནི་ལས་རྩ་ལ་ཁྱོད་འདྲེ་ད་གཞོན་རིག་རྒྱུ་དུ་ཚོ་ཡོད། ད་འདི་པུ་ར་མིག་ལ་མཐོང་ནི་ང་ཨ་མ་མ་མ་སེམས་པ་ཅིག་དགའ། ཨ་ནི། ང་གཉིས་ལག་པ་ལག་པ་དུ་ཐེ། ཨམ་རུ་སྡོང་པོ་བ་ལ་དུ་དེ་ང་གཉིས་ཕར་ཚུར་མིག་ལྟ་དེ། དེ་ཚོ་པུ་ར་དྲན་ནས་ང་ཨི། ཨ་ནི་ང་གཉིས་དཔེ་གོ་ཐུག་འགྲོ་ཅི་དུ་སྒང་ནས་ཨམ་རུ་མགོ་ལ་རྫ་རིན་པ་ཉི་མ་དེ་པུ་ར་དྲན་ནས་ང་ཨི་ད། ཁྱོད་སྡུག་མང་པོ་མྱོང་འདུག་ཨ་ནི། ཨི་སེམས་པ་དཀོན་མཆོག་དེ་འདྲའི་དགའ་ཐིང་ལིང་ལིང་ཕྱིན་ད་ང་ནི་དཀོན་མཆོག་ད། དེ་ཚོ་པུ་ར་མཐོང་ར། ད་དུས་ཚོད་དེ་ཚོ་མཐོང་དུས་ཙམ་པ་དཀོན་མཆོག་གཞོན་སྐྱེས་ལ་མ་འགྲོ་ཡ་ནི་མེད། ཨ་ནི་འགྲོ་ཡོད་ད། དུས་ཚོད་ལ་དེ་གལ་ཆེན་པོ་ཡོད་འདི་ནི་ཧ་གོ་འདུག་ད། དཀོན་མཆོག་ད། གཞོན་གཞོན་འགའ་ཅིག་ཚང་མ་དྲན་ནས་དཀོན་མཆོག་མིག་ལ་དཀོན་མཆོག་མཐོང་ནས་ང་ནི་ང་ནི་སྔོན་མ་དགའ་རོགས་བྱེད་རྒྱུ་དེ་ཚོ་ཨའི་ད་སྐྱིད་པ་འདི་དུས་ཙམ་པ་དུས་ཚོད་དེ་ཚོ། ད་ཆོས་ཀྱི་ལུགས་ད་ཨའི་ད། མིག་པ་སྐམ་ཚི་ལུ་ཁྱོད་རེད་ཤག་ད་སྙིང་སྙིང་ཚི་ལུ་ད་རིང་ནི་སྙིང་རྗེ་ཞིག་དེ་མི་མོ་ཨི་ད་ག་གདོང་པ་ཅིག་ད་ངོ་ལྷང་ལྷང་ཅིག་ནི་ཨི་ད། གདོང་པ་ཅིག་ད་ཕ་ལེ་རྒྱ་ར་སྣུམ་འདྲ་ཕ་ལེ། འོན་ཏེ་ལྷ་མ་སྣུམ་བྱུག་ར་ལག་པ་བྱུག་གི་གདོང་པ་བྱུག་འོན་ཏེ་རེད། དེ་ཡིན་ཙར་མི་ཞག་ཚིག་དིང་དིང་མོ་ངི་ཨི་ད་ང་ཨི་ད་ང་ག་བྱུག་ར་ང་དེ་ཨི་ད། འདུ་སུ་ནུ་རུག་བྱུག་ནི་ངན་གོང་བྱུག་དྲན་པ་གོ་བྱུག་ཞག་དེ་འདྲ་རེད་ཤག་ཨི་ད། ག་ལ་མོ་ད་འདི་ཨི་ད་ད་རིང་ནི་དཀོན་མཆོག་ཨི། མིག་པ་ཞུ་ཀ་མེད་གི་རེད་ད། ཀ་ལི་བྱུག་ཏེས་ད། དེ་འདྲ་བསམ་བློ་དང་མ་ནས་དྲང་འདོད་སོང་ང་ནི་ཁྱོད་ཞུ་ཅིག་ད། མེད་ང་གཉིས་ད་སྔོན་མ་དཀོན་མཆོག་ད་དགའ་རོགས་འཁྲབ་བཞག་ཡོད་དེ་ཚོ་ཚང་མ་མིག་ལ་མཐོང་ནས་ང་ནི་ཨི་ད། ང་གཉིས་སྐབས་གཅིག་ནང་ལ་ཨི། འབྲས་ཆང་རེ་རེ་ཁོ་ཅིག་ངས་གཅིག་འཐུང་ཁྱེད་གཅིག་འཐུང་བྱས་ནས་དེ་འདྲའི་དུས་ཚོད་ཀྱི་ཡོད་ཨི་ད་འདི་ཚང་མ་འཐུང་ནས་ང་ནི། འདི་བསམ་པ་ད་འུ་ནས་ཁོ་ར་འབྲས་ཆང་གོ་སྐྱུར་མོ་ཡོད་ནས་མངར་སིང་སིང་འགྲོ་ཅིག་ཚོར་བ་གི་ཡོད་ད་ང་། ཞིམ་པ་ཨེ་ཨི་ད། ང་གཉིས་ཆང་ས་རྒྱག་ནི། སྤུ་གུ་དང་པོ་གནམ་གྲུའི་སྒོ་སྐྱེལ་དུས་ཨེ་ད་འདི་འཇོག་ལ་ཨེ་མགྱོགས་འགྲོ་བ་ལ་ཨེ་ད་ང་། དེ་ཁྱོད་ཤུགས་རྒྱབ་སྤུ་གུ་སྐྱེལ་མ་ཐུབ། ངེད་ཀྱི་ཡ་ཤུགས་རྒྱབ་ཚེ་རིང་ཤུགས་རྒྱབ་ཁྱོད་རྒྱབ་དང་མ་རྒྱབ་དྲི་མ་རྒྱང་ཤ་དང་མེ་ང་ན་ལ་ཨེ་ད། ཨམ་ཆི་ཚང་མ་སྣ་ཁུང་བཀག་རི་བཀག་རྩིས་རེད་ཨེ་ཁྱོད་ཤུགས་རྒྱབ་དང་མ་རྒྱབ་གོ། སྤུ་གུ་གང་སྐྱེས་ཡོད་རྒྱུ་དྲི་མའི་དོན་ནི་མ་ཨེ་ད་ང་ནི་དེ་ཚོ་ཚང་མ་མིག་ལ་མཐོང་ནས་ཨེ་ད། ཁོ་ནི་ལྟ་ཡི་སྒེའུ་ཁུང་ནས་ལྟ་ཡི་ཟེར་བས་ཏེ། སྒེའུ་ཁུང་། སྒེའུ་ཁུང་ག་ང་ཅི་ཁྱོད་ར་ཁྲིད་དེ་རང་ཡོད་ཨེམ་ཆི་ཡ་ཤོད་ལ་ས་ཨེ་ད། ད་ང་ནི་སྒེའུ་ཁུང་ལྟ་དེ། ང་ནི་ང་ཨེམ་ཆི་ཡ་དེ་ཁྱོད་རང་ཁྲིད་དེ་ཤར་ངའི་སྐད་ཤུགས་རྒྱབ་ཤུགས་རྒྱབ། ང་སྙིང་རྗེ། ཅི་ཤུགས་རྒྱབ་ཐོག་དེ་དུས་ཙམ་པོ་ཨེ་རྒྱབ་ད་མ་རྒྱབ་དྲི་མའི་རྒྱག་ནི་མེད་ང་ནང་ལ་ཨེ་ད་དཀོན་མཆོག་དེ་ཚང་མ་དཀོན་མཆོག་ཨེམ་ཆི་ཚང་མ་ཨེ་དཀོན་མཆོག་དེ་འདྲས། ད་འདི་ཚང་མ་མིག་མཐོང་ནས་ང་ནི་ཨེ་ད་རིང་། ད་དེ་ནི་དེ་རིང་། ད་རིང་སྙིང་རྗེ་ཡ་ཞིག་འདི་ག་ལ་ཞུ་ཅིག་ད་ང་ལ་བསྟོད་ར་ཞུ་ཅིག་བཏང་འོང་ད་ཞེས་ག་ད། བསྟོད་ར་ཞུ་བཏང་འོང་ད་དེ་རིང་། ད་ག་ལ་གོ་ར་ད་ད། ཚེས་བཟང་དུས་བཟང་ནི་བ་ད་དེ་རིང་ག་ད་བསྟོད་ར་ཞུ་བཏང་འོང་ད། ད་དངོས་གནས་བཤད་ན་ད། ད་ད་རིང་ལ་པིང་ཞུ་ཙང་ངས་སྤྲོ་གི་མེད་ཨེ་སྒོར་མོ་10ཞིག་སྤྲད་དེ་ལ་ཨེ་འདི་འདི་སྐད་དཔེ་ལེན་ཤེས་པ་ངས་ཨེ། འདི་རེད་དོ་ད་ལ་པིང་ཟ་ཆེད་དུ་རེད་དོ། ཁྱོད་ནི་གང་ཤེས་ད། ངས་བསྟོད་ར་བཏང་བཏང་ཁྱོད་ནི་དཀོན་མཆོག་གོ་རྒྱུ་ཚོར་རྒྱུ་མི་འདུག་ཨེ་ད། སྒོར་10བྱུང་ན་ང་ལ་པིང་ཟ་ངས་འགྲོ་ཟ་ད་རིང་ཨེ་ད། ད་རྒན་པོ་སོ་ཕུད་མ་རེད་ད་ལ་པིང་འདི་དོ་ཨ་ནི་ཕོ་བ་འཇུ་ན་ཡི་ད་ཁྱོད་རང་འདི་གཞོན་གཞོན་ཤེས་མ་རོ་རྒན་རྒན་ཆགས་ད་རྒན་པོ་ཆགས་ཚར་ཨ་ནི་ཁྱོད་རང་རྩམ་དུག་ཞིམ་པོ་ཞིག་སྐྱེ་ཁྱོད་རང་རླུང་རླུང་ལ་ཁྱོད་གཉིད་ཤོར་འདི་འདི་ནི་གཉིད་སྐྱོ་བཞིན། ད་ཞིམ་པོ་བྱུང་ན་རྒས་གོ་ཤི་ན་ཤི་ཨེ་ད། རྒན་པོ་སྤྱོད་པ་བྱེད་ངེས་མི་འདུག་ད་མ་ཚང་ང་ཚོ་བུ་ཚ་གོ་གོ་ཅི་ཟེར། ད་ཡོད་ར་ད། བུ་ཕྲུག་ལུག་གོ་ག་ཕྱིན་ན་ཟླ་བ་ཕྲུག་ལུག་གོ་ཨེ། ཁོ་བུ་ཚ་གོ་དེར་ཉི་མ་ཉིན་ངང་གཏོང་མ་སོང་ད་ཁོ་ག་རུ་ཕྱིན་ན་ཨེ་ད་གོ། བུ་ཟླ་བ། ཨ་ད་ཟླ་བ་གོ་རེ་ཨེ། བུ་ཚ་གོ་ཨེ། ནུ་རུག་ཤོག་ཞེས་དེ། དེ་ཕ་མ་ཁྲིད་མཐོང་ཆེན་མེད་གོ་ད་གུང་སེང་ལ་ནི་གོ་ཉི་མ་ཉིན་རྐྱང་གོ་ཕྱི་ལ་འཁྱམ་གོ་ཅོ་ཐལ་ལ་འཚུབ་འཚུབ་ཐལ་འདྲེ་ཡ་ཡ་རྒྱུག་མ་མ་རྒྱུག་ཀུན་ཅོ་ནང་ལི་དུ་ཀུན་ཅོ་ང་རང་སྤུ་གུ་ཡིན་འདྲ་ས་མེད་དོ་རེད་ཀུན་ཅོ་མ་འགྲོ་དུ་དཀར་ལེབ་ལེབ་འགྲོ་མ་འགྲོ་དུ་ནི་ངོ་ཐོ་གདོང་པ་གཟུགས་པོ་གང་ཚ་བཀྲུས་ཞག་རྩི་འདི་ངས་མར་ཁུ་འདི་ངས་བཏང་ཡོད་ད་ད་གོ། ཅ་ཡར་ལོག་ནང་འཛུལ་ཡོང་ནས་དཀོན་མཆོག་ད་སྤོ་བྲེ་ག་དྲང་གི་སློང་སློང་ངན་འགྲོ་གདོང་པ་ཚང་མ་དྲེག་པ་དེ་ངས་ཐལ་ལ་ཚུད་པའི་གོས་ཐུང་ཚང་མ་པུས་མོ་ཚང་མ་རེ་མགྱོགས་དཀོན་མཆོག་སྐྲ་ཅིག་དང་དུ་བ་དེ་ངས་ལ་ལས་ལས་འོར་དེ་འདྲ་ཐལ་གྲུབ་ཅིག་ལ་བཙུན་མོ་རྩེ་དང་མ་རྩེ་ཕྲུ་གུ་དེ་ཚོ་ཨེ་ད་དེང་སང་ཕྲུ་གུ་དེ་ཚོ་ད་ཕྲུ་གུ་དེ་འདྲ་ད་རེད་ད། ང་ཚོ་གང་དེ་འདྲ་རྩེ་ཅིག་ད་ག་ཡ་སྙིང་རྗེ་ཕ་མ་གི་དཀོན་མཆོག་ད། ཕ་མ་སྐུ་ལས་རྒྱུ་རྒྱུ་ང་ཚོ་དེ་སྐེད་པ་ཐག་པ་ཐག་པ་ད་ཀོ་ཤིང་སྡོང་གི་མ་བཏགས་ཤེར་གོ། ཏུ་སྤུ་གུ་སྙིང་རྗེ་ཕ་མ་བརླག་ཡོང་བསམ་དོ། ཤིང་སྡོང་གི་མ་བཏགས་སྣབས་དུ་དེ་ག་ལུག་ཀུན་ཏུ་དེ་སྦྲང་མ་དེ་ཡན་ང་ཕྲུག་འཁོར་ཀུན་ཅོ་ཟ་ཡ་ཅིག་ད་ཁོ་ལག་པ་ལ་སྙིང་རྗེ་ཆུ་རུ་ཅིག་སྤྲད། དེ་རྩམ་པ་པགས་བཟོས་དེ་ཀོ་ཉི་མ་ཉིན་ང་མུར་དེ་ལྷ་ཤ་ཞིག་སྙིང་རྗེ་ཕ་མ་སྐུ་ལས་རྒྱུ་དེ་རོ། རྩམ་པ་ད་དེ་ཚོ་ཟ་ནི་ད་ཆུ་རུ་དེ་ཞུ་ཟ་ནི་གཟུགས་པོ་དེ་ཚོ་དཔེ་ཡག་པོ་བསྡད་དང་ད། ད་དེང་སང་སྤུ་གུ་བསོད་བདེ་ཆེན་པོ་རེད་མོ་རེད་ཨེ་དེང་སང་སྤུ་གུ་འདི་གོ་འདི་གོ་གཟུགས་པོ་ག་བཙུགས་ཚེ་ཉོས་དེར་ང་ཚོ་ད་ང་ཚོ་དུས་ཚོད་ཅིག་གོ་ཨེ་འདི་གོ་ལ་ད་ཕ་མ་དེ་རྒྱུག་པ་ཅིག་ཞུ་རྫུན་ཀུན་བཤད་རེད་ཡ། ཕ་གི་གོ་ལ་དེ་རྒྱུག་པ་ཅིག་ཞུ་ར་རྫུན་རྐྱང་ཚེ་མེད་ར་ང་ཚོ་དུས་ཚོད་ལ་ཨེ་ད། འདི་ཡར་ལངས་ཅིག་ཙོག་འགྲོ་ཅིག་རྐུབ་ཞབས་ཀྱུ་ཞིག་ར་མ་དེ་མི་རང་མེད་རེད་ཨེ་ད། ང་ཚོ་དུས་ཚོད་ཨེ་འདྲ་ཅིག་ག་ཨེ་ཁྱོད་དྲན་གྱི་འདུག་ཨ་ཚེ་རིང་ཨ་ཚེ་ལོ། ཨེ་ད། ང་ད་ཤར་མ་མྱོང་ཕ་མ་འདི་གོ་འདི་གོ་ལ་ད་འདི་ད་མ་རེད་ནས་འདི་ད་ཤར་མ་མྱོང་། ད་ཡིན་ན་དངོས་གནས་ཁོ་རང་ཁྱོད་རང་དངོས་གནས་ཡག་པོ་རེད་ད་ཕྲུ་གུ་དེ་ཚོ་དཔེ་འཆམ་པོ་བྱེད་དངོས་གནས་ཁོ་རང་ཁྱོད་རང་གི་ཆུང་ཆུང་ནས་ཁྱོད་རང་ད་དངོས་གནས་ངེད་ཀྱི་ད་གཏམ་དཔེ་མ་ཟད་ཨ་ཡོད་ནང་ནས་ད་ཡོད་སྒོ་ང་ནང་གི་གསེར་རི་ལ་ན་རེད་ཁྱོད་རང་ད་སྙིང་གི་ནང་ནས་ཚི་ལུ་ལ་ན་རེད་ད་དཀོན་མཆོག་ནི། ཤིང་སྡོང་ནང་ནས་ཁྱོད་རང་ཀུ་ཤུ་རེད་ངེད་ཀྱི་ཀུ་ཤུ་ཁྱོད་རང་། ད་ཡ་མཚན་ཀུ་ཤུ། ཁྱོད་ངེད་ཀྱི་ཀུ་ཤུ་རེད་ད། ཤིང་སྡོང་དེ་འདྲའི་ཞིམ་པོ་ནི་ཡོད་ད་སེ་འབྲུ་དེ་འདྲའི་ནི་ཆུ་རྒུན་འབྲུམ། ཁམ་བུ། ད་དེ་འདྲ་ཁ་ལ་ཨེ་པལ་ཙང་ང་ལ་ནི། ད་ག་ར། ཨེ་པལ་ཙང་མེད་ཨེ་པལ་ཙང་མ་ཞིག་མེད་ན། ད་སྙིང་གི་ཚི་ལུ་ཁྱོད་རང་ཧ་གོ་མི་འདུག་ཅེ། ཨིན་ཇི་གི་གཏམ་དཔེ་མ་བཟོ་ནི་ཡོད་རེད་ད། An apple can keep a doctor away ཟེར་ནས་ཧ་གོ་སོང་ད། ད་དེ་འདྲ། ད་འོ་འདི་ག་རེ་ཟེར་ན། ཀུ་ཤུ་གཅིག་གིས་དོ། ཨེམ་ཆི་དགོས་ཡ་མེད་ཟེར། ཀུ་ཤུ་དེ་ཡོད་ན་ཀུ་ཤུ་ཟ་ན་ཉི་མ་ལ། ཨ་ལེ་ལེ། ཉི་མ་ལ་ཀུ་ཤུ་རེ་རེ་ཟ་ན་ཨེམ་ཆི་དགོས་ཡ་མེད། བྱས་ཙང་། ད་ལྟ་དུས་ཚོད་དེ་ཟ་འོ་འདུག་ད། བྱས་ཙང་ཁྱོད་ངའི་ཀུ་ཤུ་འདྲ་བོ་རེད་ལབ་པ་རེད། ཧ་གོ་སོང་། ཁྱོད་ང་འཁྲིས་ལ་ཉི་མ་གཅིག་སླེབས་པ་ཙམ་གྱིས་ངའི་གཟུགས་པོ་ལུས་པོ་གང་ཚ་ཨེ་དགའ་ཐིང་ཐིང་སེམས་ལྷང་ལྷང་བྱས་ནས་ན་ཚ་སྡུག་ཅིག་ད་གང་ཡོང་ར་ཅིག་ཁྱོད་ངའི་མིག་འཁྲིས་དེ་ཡོད་ཙམ་གྱིས་ང་ཨེ་སེམས་པ་ཅིག་ད་དགའ་ལྷིང་ལྷིང་བྱེད་ད། བྱས་ཙང་ངས་ཁྱོད་ཀུ་ཤུ་འདྲ་བོ་འདུག་ཟེར་ཤིང་སྡོང་ནང་ནས། ཀུ་ཤུ་ཡང་ཡག་པོ་འདུག་ཨ་ནི་ཕན་ཞུ་འདུག་ད། བྱས་ཙང་གི་འོ་འདི་རེད་བྱས་ཚེ་རིང་ད། འོ་འདི་འདྲ་རེད། ཡ་ད་ཁོ་ད་འདུག་ལས་མ་སོང་ཉིན་རྡོ་ལོག་གོ་ག་བ་ཕྱིན་ན། ཨ་བུ་རྡོ་ལོག་གོ་རེད་ད། ངས་མེད་ད་འདུག་ཁོ་ལི་མ་རེད་ཀྱི་སྐད་ད། ཟླ་བ། ཨ་བུ་ཟླ་བ་ཧོ་རེད། ལྷན་རྒྱས་ཚོ་གསན་རོགས་གནང་། ཛ་དྲག་གི་གནས་ཚུལ་རེད་ཤག་ལྷན་རྒྱས་ཚོ་གསན་རོགས་གནང་། ཛ་དྲག་གི་གནས་ཚུལ་རེད་ཤག་ད་ག་རེ་ཡིན་ཡང་ཕྱི་ལོགས་སྐད་ཞིག་རྒྱག་དཀོན་མཆོག་ཅོ་ག་རེ་བྱེད་ཀྱི་འདུག་བ་ལ། ཨ་ད་སི་ཁ་ཅག་སི་ང་ལོག་ཌའུན་དེ་ཡང་འགྱོ་ཡང་འགྱོ། ཅོ་ང་ཅིག་ལྟ་ཅུ་ད་ཨ་ར་ད་ཁྱོད་རྒྱུ་སྒོ་ཕྱེ་ཡ་ད་ཨ་ར། ཨ་དེ་བཞིན་ཡང་ཉོ་བ་ལ་ཨ་ད་ག་འདྲ་རེད་སྐད་ག་ནས་རྒྱག་དགོས་རེད་དེ་ཡ་ཅིག་ཡ་ཛ་ན་མ་ཤིང་ཨ་ར་ཨ་ར་ར་ངའི་རྐང་པ་དེ་ཨ་ར། ཨ་ད་ལོག་ཌའུན་ཡང་འགྱོ་རེད་ཤག་ཉོ་བ་ལ། ཨ་ད་ང་ཚོ་སི་ཊ་ལིང་ག་ལ་ཕིང་ཟ་ག་འགྲོ་ཡ་ར་ཡ་མ་རེད་ཤག་ཉོ་བ་ལ། ཨ་ལ་ད་ལས་ཁ་ཅིག་ཡ་ངའི་ཕྲུ་གུ་ལས་ལྟ་གོ། ཨ་ཅི་ཟེར་གོ། ད་ངས་ཅིག་ཡོད་དོ་ཞུ་ཅིག་ཕྱི་ལོགས་སྐད་ཀྱི་ཁ་རེད་པ། ཁ་རེ་སང་ཉིན་ལོག་ཌའུན་ཡང་རང་འཇགས་སྟར་ཆི། ཨོ་ཡ། ཨ་ཕའི་ད་ཁོང་ཚོ་ཁ་ནག་རྒྱུ་ད་བྱུང་མ་སོང་ཨའི་ད། ད་ད་ལན་ཡིན་ན་རྒྱ་ནག་ནག་པོ་དེ་ཚོ་གི་ཨའི་རྒྱལ་པོ་དེ་ཚོ་གི་བཟོས་སོང་ཨ་ད་ཁོང་ཚོ་རང་སོ་སོ་མེད། མི་གཞན་ལ་མེད། ཁོང་ཚོ་བརྡབ་གསིག་རང་བརྡབ་གསིག་གཞན་བརྡབ་གསིག་ད་རྒྱལ་པོ་འདི་ཡིན་ན་ད་ལན་གྱི་དབུ་ནས་ཁོ་རང་ན་ཚ་འདི་ཁོང་ཚོ་གཏུག་རོགས་གནང་ན་ཚ་འདི་གི་རེད་ད་ཚང་མ་ཨའི་ད། ཚང་མ་ལ་མེད་པ་བཟོས་ས་ཨེ་ད་ཅོ་ནི། ད་སང་ཉིན་ལོག་ཌའུན་ཟེར་ད་ཡོད་མ་རེད་ད། བུ་ད་སང་ཉིན་ཕྱི་ལོགས་མ་འགྲོ་མ་ཞིག་ཧ་གོ་སོང་། ཀོང་ཇོ་ད་ཕྱི་ལོགས་ཐོན་ཡ་ཡོད་མ་རེད་ད་ན་ཚ་འདི་ཀོང་ཇོ་ད། ད་དེ་རིང་རྩུབ་མང་པོ་བཙལ་ཡོད་ཀྱི་དེ་ལ་ཚུབ་ཚུབ་ཀྱི་མ་ལ། ནམ་རྒྱུན་སྔོན་མ་ནས་ན་ཚ་འདི་དཔེ་སྡུག་ཅག་རེད། ད་ད་ལྟ་ལྡབ་གཉིས་ཤུགས་ཆེ་རུ་ཕྱིན་ཤག་ལབ་ཀྱི་འདུག་ན་ཚ་འདི་ཏོག་རོ་ན་ཟེར་འདི་ཧུའི་ད། པ་པ། མ་ཤེས་ནས་ཡོད། ན་ཚ་འདི་ག་འདྲས་ག་འདྲས་མ་ཡིན་ལེ། ད་ཕོ་ན་ཚ་དེ་ཁོང་ཚོ་རྒྱ་ནག་ཁོ་རང་རྒྱལ་པོ་དེ་ཚོ་ནས་སླེབས་ཀྱོག་རེད། དངོས་གནས་ཁོ་རང་ཝུ་ཧན་ཟེར་ལུང་པ་དེ་ད་ལུང་པ་མིང་ཁོ་རང་ད་ད་མ་ཟེར་ན་ངུ་ཤོག་ལ་ངས་འགྲོ་ཞུ་དོ་ཝུ་ཧན་ཟེར་འདི་ནས་བྱུང་ཀྱོག་རེད་ཕོ་ད། འཛམ་བུ་གླིང་ནང་ལ་དཀོན་མཆོག་གིས་དཀོན་མཆོག་དེ་འདྲས་ཡག་པོ་གནང་ཤག་རེད་ཟ་ཡ་ལ་སྔོ་ཚལ་རིགས་སུ་ཤིང་ཏོག་རིགས་སུ་ཟ་ཡ་ག་ཚོད་བཞག་ནས་ཁོང་ཚོ་ཁ་བདེ་ཚོད་མེད་ཀྱོག་ར། ད་གཏམ་དཔེ་མ་ཁ་རབ་གནས་ཕོག་ཀྱོག་ར་ལས་འགྲོ་རེད་ཕོ། དེ་འདྲའི་ཟ་ཡ་ཡག་པོ་ཡོད་དེ་མ་ཟ་དཀོན་མཆོག་སེམས་ཅན་ཡོད་ཚད་ཟ། འབུ་ཡོད་ཚད་ཟ། ཨ་ནི་གཏམ་དཔེ་ད་དེང་སང་ལས་རྒྱུ་འབྲས་ལ་དེ་མཛུ་གུ་སྒང་ལ་འཁོར་གྱི་ཡོད་ལབ་པ་རེད་ཕོ། ད་འདི་རེད་ལ་ཡོད་ལས་རྒྱུ་འབྲས་ཟེར་ད་རང་སོ་སོའི་མེད་པ་བཟོས་ལུང་པ་གང་ཚ་མེད་པ་བཟོས་ས་ད་ལོ་ན་ཚ་དེ་ད་ད་ས་2019་ནས་ཕྱིན་ནས་ད་མི་སྙིང་རྗེ་ཚང་མ་ལས་ཀ་མེད་པ་བཟོས་ཟ་ཡས་མེད་པ་བཟོས་ད། ད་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 ལྡབ་གཉིས་ཤུགས་ཆེར་འགྲོ་ལ་ད་ལུང་པ་གང་ག་ལ་དཀོན་མཆོག་ན་ཚ་དེ་ཁྱབ། ཨའི་ད་དཀོན་མཆོག་དཀོན་མཆོག་དེ་འདྲའི་ན་ཚ་སྡུག་ཅག་དེ་འདྲའི་ད་འཛམ་གླིང་ཡོངས་ལ་མ་ཡོང་བ་ཤོག་ལ་སྨོན་ལམ་རྒྱག་རེད། ད་དེ་འདྲའི་མིང་སྐོར་ལ་ལྟ་ལ་ད་ཨ་ཙི་གཏུག་རོགས་གནང་ཟེར་ད་གཏུག་རིགས་ན་ཚ་ད་དེ་འདྲའི་སྡུག་ཅག་དཀོན་མཆོག་ད་སྔོན་མ་དུས་ཚོད་ན་ང་ཚོ་གང་པོ་ད་ཕྱི་ལོགས་དེ་ན་མ་འགྲོ་དུས་གཏུག་རིགས་བཏང་དུས་སུ་གང་ལ་ངས་ད་གཏུག་རིགས་ཅིག་ད་སྡིངས་ཆ་ལ་མ་བཏང་གི་ཡོད་པ་གང་པོ་དོ། པ་ལ་ཕྱི་ལོགས་འགྲོ་དུས་གྲོད་ཁོག་ན་བ་ད་རེག་ད་རེག་ཟེར་ནས་མི་བཏང་ཟེར་ནས་དཀོན་མཆོག་སུ་གཅིག་ལ་ངས་ཡོད་མ་རེད། གྲོད་ཁོག་ན་སོང་ཙང་བཏང་ད་འདི་ཨེམ་ཆི་ལ་རེད། གྲོད་ཁོག་ན་གཏུག་རིགས་སྒོམ་རྒྱུ་མེད་རེད། གཏུག་རིགས་བཏང་དགོས་རེད་ལ་ནི་དོ། ཁོ་ན་ཚ་རེད་གཙང་མ་འདི་ཚང་མ་འཕྲོད་བསྟེན་རེད་ལ་ནི། ང་ཚོ་ཅིག་གཏུག་རིགས་རེག་རེག་ཟེར་བཏང་འདུག་རེད། ད་འདི་མི་ཚང་མ་ཧ་ཧ་ལ་རྒྱུ་མ་ཤེས། ད་དེང་སང་ཅིག་ཏུ་གཏུག་རིགས་དེ་འདྲ་ག་བ་བཏང་ཟེར་ཡོད་ཨི་ད་གཏུག་རོགས་ན་ན་ཚ་དེ་ནི། ཞེད་སྣང་བྱུང་དོ་མི་བྱས་ཙང་གཏུག་རིགས་དཀྱུས་མ་ཅིག་བཏང་ནས་དེང་སང་པི་རིག་ནས་ཆུང་ཆུང་ཅིག་བཏང་ན་པའི་ཀོང་ཇོ་ད་འདི་གཏུག་རོགས་ན་མི་མི་སང་མི་དེ་ཚོ་ཞེད་སྣང་ག་འདྲས་ད་ཡོད་དེང་སང་བྱས་ཙང་ཨ་ནི་འདི་ག་ལ་དམིགས་བསལ་གྱི་ང་ཚོ་གདོང་རིས་དེ་ཚོ་ཟ་ཚབ་ཆེ་མ་ཤེས་ཁྱོད་ནམ་རྒྱུན་ན་ནང་ལ་ཀོང་ཇོ་ད་ར་ཤ་ར་ཤ་ན་བཏང་གི་ཡོད་ཨ་པ་ལ་ཕྱི་ལོགས་དེ་འདྲས་མ་བཏང་མ་ཤེས་ཧ་གོ་དེ། སློབ་གྲྭ་ཁག་དང་ག་བ་ཕྱིན་ན། གྲོད་ཁོག་ན་ན་པའི་གཏུག་རིགས་གྲོ་ན་པའི་དོ་ཨ། གཡས་གཡོན་ལྟ་དང་པོ་ཕ་སུ། མི་འདུག་མི་འདུག་ཧ་གོ་སོང་པ་ལ། མི་མི་འདུག་བསམ་ན་ཡང་ལམ་སང་ར་ཤ་མ་བཏང་ཨ། ཡང་སྐད་གུག་རོ་ཨ། མི་ལྟ་ཕ་སུ་གཡས་གཡོན་མི་འདུག་བསམ་ན། ཕིས་ལན་ཆུང་ཆུང་ཅིག་བཏང་ཤག་ཧ་གོ་སོང་ཨ། འདི་བཏང་ཚར་རྗེས་གཡས་གཡོན་དེ་ལ་མ་བསྡད་མ་ཤི་ཡང་ཁྱོད་ཡང་དྲི་མ་ངར་སེ་ཡོད་ཨ། དེ་ཡང་ཁྱོད་བཏང་རེད་བསམ་ཡང་གཏུག་རོགས་ན་རེད་ཤག་ལ་པོ་ཛི་ཊིབ་ནས་ཅིག་ལབ་ཀྱི་འདུག་ཨ་ཁོང་ཚོ། ཡང་ཅེག་ཅིག་བཏང་གི་རེད་ད་བྱས་ཙང་བཏང་ཨ་ད་ལྡབ་ལྡབ་ཞིག་བཏང་ཁྱོད་ཡན་ཕར་ཚུར་བྲོས་རྒྱུ་ཨ་འོ་ཚོ་ཨ་ཅེ་ཧ་གོ་མ་རེད། བྱས་ཙང་ད་དཔེ་སྡུག་ཅག་རེད་ད་གཏུག་རོགས་ན་ཟེར་ཏེ་དེང་སང་སྔོན་མ་དེ་ནས་ད་ཧ་གིས་གྱོན་གོ་མེད་བ། ག་བ་འགྲོ་ན་ཨ་ལྷང་ལྷང་འགྲོ་ཡོད་ཨ། ཆབ་གདང་ལ་བ་ར་ད། བྱས་ཙང་ཆབ་གདང་གོ་གྱོན་གོ་མེད་བ། པོ་ཞུ་ཡིན་ཅི་ཤེས་ཀྱི་འདུག་ད། ཅི་ད་ད་ངའི་སྙིང་རྗེ་དེབ་གོ་ད་མཚམས་མཚམས་ཀློག་ག་བྱེད་གོ་བོད་ཡིག་གི་ནི། ད་ད་དེ་ད་ཨེ་པལ་ཨིན་ཇི་ནང་ལ་ཅི་ ཨིན་ཇི་མ་བཟོ་ན་སྡིག་ཤོ་ན་ག་རེ་ཡིན་ཅིག་ལབ་ཀྱི་འདུག་ཨ། འདི་ངའི་བོད་ཡིག་དང་ཨིན་ཇི་བསྒྱུར་རྒྱུ་དེ་ལྟ་གི་ཡོད་ཨ། སྡིག་ཤོ་ན་ག་རེ་ད། ཁྱོད་རང་ཚོ་ཡིན་ན་ད་ཨིན་ཇི་ཤེས་ཀྱི་ཡོད་རེད་ཨ་པ་པ། ཨིན་ཇི་འདི་བོད་ཡིག་ནས་ག་འདྲས་བསྒྱུར་གི་འདུག་ལྟ་དགོས་རེད། སོ་སོ་སྐད་ཡིག་འདི་དཔེ་གལ་ཆེན་པོ་རེད་ད། ཧ་གོ་གི་འདུག་ཨ། དེང་སང་གཞོན་སྐྱེས་ཚོ་ལྟ་ད་ད། ཕྱི་རྒྱལ་ཁབ་བོད་དུ་རང་ཡུལ་སྐད་གོ་བརྗེད། ཨིན་ཇི་གི་ར་མ་ལུག་གོ་རྒྱ་ནས་ཧའི་ཧུ་འགྲོ་ལ་ནི་འགྲོ་ཞིག་དང་ཡག་པོ་ཁྱོན་ནས་མ་རེད་པ་པ། སྤྱི་བཏང་ནི་སྐད་ཡིག་འདི་གལ་ཆེན་པོ་རེད། འཛམ་གླིང་ག་བ་ཕྱིན་ན་འདི་ས་གནས་སྐད་སྦྱང་ཡ་དེ་གལ་ཆེན་པོ་རེད་དེ། ཡིན་ན་དང་པོ་གཙོ་བོ་སོ་སོ་རིག་གཞུང་སྐད་སྦྱོར་ར་པ་པ་དཔེ་གལ་ཆེན་པོ་རེད། འདི་ཧྲ་ཐག་ཐག་ཅིག་རྒྱབ། འདི་རྗེས་ལ་ཨ་ནི་ལུང་པ་གཞན་པ་སྐད་ག་རེ་རྒྱག་དགོས་ཡོད་ན། ཨ་ནི་རྒྱག་ན་རྩེ་གྲ་དེ་དེ་ཐེའུ་མ་སོང་ན་ཡག་འགྲོ་ངེས་ཅིག་ཡོད་ཁོ་རེད། སོ་སོའི་སྐད་དེ་ཁྱོན་ནས་མ་སྦྱང་གཞན་པ་སྐད་རྐྱང་སྦྱང་ན་ཡག་རོ་ཨ་འདི་མ་འགྲོ་གི་རེད་པ་པ། ཧ་གོ་སོང་ཨ། དེ་འདྲས་རེད། བྱས་ཙང་གི་ད་ད་ལྟ་ན་ཚ་དེ་གཟབ་གཟབ་བྱེད་དཔེ་གལ་ཆེན་པོ་རེད་ད། ཧ་གོ་ད་གོ། ཕྱི་ལོགས་འགྲོ་དུས་ཧ་གིས་ཡིན་གཅིག་མིན་གཅིག་གྱོན་ཨ་པ་པ། ཧ་གོ་སོང་ཨ། ཆབ་གདང་གོ། ཆབ་གདང་གོ་ཡིན་གཅིག་མིན་གཅིག་གྱོན་ཨ། ཁོ་ད་སེམས་ཁྲལ་མེད་གྱོན་གི་རེད་ད། ཁྱོད་འདི་མ་ས་ནི་ཆེ་ཆུང་གོ་ག་རེ། Triple XL ཟེར་དེ་རོ་ཨ། འདི་རྫོགས་ན་རྫོགས་སོང་ལ་ཨ། པ་ལ་ཉོས་བཞག་གོ་ཨ་ཡི། ཨེ་ནི་ཁྱོད་གྱོན་ནི་རྒྱོ་ཨ་ག་བ་འགྲོ་ན་ཧ་གོ་སོང་ཨེ། ཏུག་རི་གྲོང་ན་པའི་སྒོམ་ནི་ཕྱིན་ནི་མི་ཡིན་མེད་ས་བཏང་མ་ཤི་འཇམ་ཐིང་ཐིང་ལ་ཧ་གོ་སོང་ཨ། སྐད་ཤུགས་ཆེན་པོ་འདི་མ་བཏང་ཨ་པོ། ང་ཚོ་གདོང་རིས་དམིགས་བསལ་གྱི་དཔེ་མི་སྲིད་སྒྲ་དང་པོ་བྱེད་ཀྱི་རེད་ད། གང་ཟེར་ན་རྒྱ་ནག་དང་ང་ཚོ་གདོང་རིས་འདྲ་པོ་འདྲ་པོ་འདུག་ཨ། ཁོང་ཚོ་ལུང་པ་ནས་ཐོན་ཡོང་རྒྱུ་ཡིན་ཙང་ད་ད་ལྟ་ང་ཚོ་དེ་ཚོས་ད་ཡུ་རོབ་ནང་ད་ཨོ་ཟེར་འདུག་ཨ། ད་ཨ་རིའི་ལྷོ་ཕྱོགས་དེ་ནས་ཡིན་ན་ད་ང་ཚོ་གདོང་རིས་འདི་ཚོ་ག་འདྲའི་དཀའ་ངལ་འཕྲད་ཀྱི་འདུག་པ་པ། ཁོ་ཏུག་རི་ཅུང་མེད་ཅིག་བཏང་ཡིན་ནས་ཁོ་ཕི་སུང་ང་གཅིག་བཏང་རྒྱུ་ཡིན་ནས་ཁོང་ཚོ་ག་འདྲས་བྱེད་ཀྱི་འདུག་རྐུབ་ལས་རྒྱག་པས་ཤར་ནས་ཀུན་སྤྱོད་ད་ཏུག་རོ་ན་ན་ཚ་ལུང་པ་ཁྱོད་ཚོ་སླེབས་རྒྱུ་རེད་ལབ་ནས་ག་འདྲས་སྒྲ་བཏང་བཏང་བྱེད་ཀྱི་འདུག་ཨ། ཅེས་གཟབ་གཟབ་བྱེད་དགོས་རེད་ད། ཧ་གོ་སོང་ཨ་པས་ཨི་ད་གཟབ་གཟབ་བྱེད་མ་ཤེས་ཕྱི་ལོགས་ག་བ་འགྲོ་ན་ཧ་གོ་སོང་། ཕྱི་ལོགས་ཡར་སླེབས་སོང་གཟུགས་པོ་ཡང་ཡང་བཀྲུས་ཀུན་སྤྱོད་ཆབ་གདང་དེ་ལམ་སང་བརྗེས། ཧ་གོ་སོང་རྙིང་པ་རང་གོན་མ་ད་ཨ། ས་ནི་ཊའི་ཛར་བྱུག་མ་ཐོན་ནི། ས་ནི་ཊའི་ཛར་ནི་གཅིག་ལབ་ཀྱི་འདུག་ཨ་ཁོ་གཅིག་བྱུག་ཡས་ཞིག་འདུག་ཨ། འདི་ཚང་མ་བྱུག་ཧ་གོ་སོང་ཨ། དུག་ལོག་ཡང་ཡང་བརྗེས། ཨ་ནི་འཕྲོད་བསྟེན་ཟླ་བ་བྱུང་ན་ཟླ་བ་རེ་རེ་རེ་ལ་ཁོ་བོད་ཀྱི་སྨན་རྩ་ཆེན་པོ་དེ་ཚོ་འདུག་ཨ། དེ་ཚོ་ཕར་ཟས། མ་ཎི་རིལ་བུ་ཟས། ཧ་གོ་སོང་ཨ། གཞན་གཞན་པ་འདྲ་མི་འདྲ་ཀུན་སྤྱོད་དུ་མེག་ཌོ་ནལ་ནང་ལ་ད་ག་རེ་དེ་བོ་གོ་རོ་དང་བ་ག་ར་ཡང་གཅིག་ལ་ཡོད་དོ། KFC ནང་ལ་ག་རེ་དེ་ཅི་བྱ་ཤ་གི་གཅིག་གི་ཟ་རྒྱུ་དེ་ཚོ་ལ་ཧ་ཁྱོད་རང་དེ་ཚོ་བོད་སྨན་ཙ་ད་ལྟ་དུས་ཚོད་ལ་བོད་སྨན་ཀྱང་ཟ་ད་བྱིན་རླབས་ཀྱང་བྱུང་། ཨ་ནི་མ་ཎི་དང་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ལས་བགྲང་ད་དེ་ཚོ་ཕན་ཡོད་རེད། ཧ་གོ་འདུག་པ་ལ། ཨོ་ཨ་དེ་ཡིན་ད། ཁོ་ད་ཨོ་ཡ། ཅི་རེད་ད་ཁོ་ད། ཨོ་ཡ་ཆུང་ཨོ་ཡི་ད། བསླབ་བྱ་བཟོ་མཁན་ཅིག་རེད་ཟེར་ཁོ། ཨོ་ད་ལོག་ཌའུན་འདི་ད་མི་མོ་གོ་ཁྱི་བྱ་བྱིའུ་སུ་གང་མཐོང་ཡ་མི་ཚང་མ་ནང་ལ་བསྡད་ནས་ད་ཡིན་ན་བཟོས་སོང་། པཱ་ལགས། ཨ་མ་ལགས། པཱ་ལགས། ཨ་མ་ལགས། གང་བྱས་སོང་པོ་ཨེ། གནས་ཚུལ་ཡག་པོ་ཞིག་འདུག་དེ་ད་དེ་ད་གང་གནས་ཚུལ་དོ། དང་པོ་ང་ཅིབ་ཟ་ཆོག་ཨ་ད་ཁོ་ནི་དེ་ཏོག་ཏོག་པ་ར་པོ་འདི་ན་ཨེ་ད་ན། ད་འགྲིག་སོང་པོ། ཨ་ད་ག་རེ་གནས་ཚུལ་བཟང་པོ་ཞིག་འདུག་གནས་ཚུལ་ག་རེ་བཟང་པོ་ཞིག་འདུག་གནས་ཚུལ་བཟང་པོ་ཡོད། ཁ་ལ་ང་ཚོ་ཏུག་རོ་ན་ཡོད་སྨན་བཅོས་ཐོན་ཤག་ཏུག་རོ་ན་དེ་གི་སྨན་བཅོས་ཐོན་ཤག་ཨེ། འདི་གནས་ཚུལ་དཔེ་མི་སྲིད་བཟང་པོ་འདུག་དངོས་གནས་ཁོ་ར། དེ་ག་ནས་ཐོན་འདུག་པ་ལ། ང་ཚོ་བོད་རང་ནས། བོད་པ་གི་བཟོས་འདུག་དེ། ད་འདི་ང་ཚོ་སྤོབས་པ་སྐྱེ་དགོས་ཅིག་རེད་ད་དངོས་གནས་ཁོ་ར་པ་པ། ད་སྔོན་མ་ཨ་རི་གི་ཐབས་ཤེས་བྱས་རེད་ས། ཨིན་གི་ལན་ཌན་གི་ཐབས་ཤེས་བྱས་རེད། ང་ཚོ་ཕ་རན་སི་གི་བྱས་རེད། རྒྱ་གར་འཕགས་པའི་ཡུལ་གི་ཕྱིར་ད་འདི་སྨན་བཅོས་སུ་གང་ཅིག་བཟོས་ཐུབ་མེད་རེད་པ་ལ། ད་ང་ཚོ་བོད་པ་གི་བཟོས་ལབ་ན་བོད་པ་ཨེམ་ཆི་གི་བཟོས་ལབ་ན་སྤོབས་པ་སྐྱེ་དགོས་ཅིག་རེད། ང་ཚོ་དངོས་གནས་ཁོ་ར་དེ་ཚེ་འདི་དཔེ་མི་སྲིད་གནས་ཚུལ་བཟང་པོ་བྱུང་སོང་པ་ལ། ཨ་ནི་ཁ་སྨན་བཅོས་ག་རེ་རེད་དོ། སྨན་བཅོས་ཡ། ཨ་ནི་ཡ། ང་ཚོ་ཡ་ཤ་མ་ཟ་ལ་ཟེར་ཨ་ནི་ཚལ་རིགས་ཡོད་དོ་མང་པོ་ཟ་ལ། ད་འདི་བདེན་པར་དཀོན་མཆོག་བདེན་པར་ང་ཚོ་དངོས་གནས་ཁོ་ར་ད་སྤྱན་རས་གཟིགས་སྔོན་མ་ནས་གསུངས་བསྡད་ཡོད་རེད། དཀོན་མཆོག་ད་སེམས་ཅན་ཐམས་ཅད་ལ་བདེ་བ་དགོས་རེད། ང་ཚོ་གི་སྲོག་གལ་ཆེན་པོ་ག་འདྲས་ཡིན་པ་ནང་བཞིན་དཀོན་མཆོག་སེམས་ཅན་དེ་ཚོ་བའི་སྲོག་གལ་ཆེན་པོ་རེད་བ་བས། ཤ་མ་ཟ་ཚལ་སྔོ་ཚལ་རིགས་ག་འདྲས་ཡག་པོ་དེ་ཚོ་མཆོད་དགོས་རེད། ཁོང་ཚོ་ཆོས་སྔོན་མ་ནས་གསུངས་ཡོད་རེད། ད་དེ་ཏག་ཏག་དེ་མཐུན་སོང་ཨ། སྤྱན་རས་གཟིགས་ཀྱིས་མཁྱེན་གྱི་ཡོད་རེད་དེ་ཚོ་སྔོན་མ་ནས། ད་དེ་ལུང་ཏག་ཏག་ཆགས་ཀྱི་འདུག་ཨ། ཤ་མ་ཟ། འབུ་ཚན་ག་འདྲ་མ་འདྲ་མ་ཟ། ཚལ་རིགས་སུ་མང་སུ་ཟ་ན་གཟུགས་པོ་ལ་ཕན་ཡོད། ཁོར་ཡུག་ལ་ཡག་པོ། དེ་འདྲའི་ལོ་ད་ཨ་ད་དེ་དངོས་གནས་ཁོ་ར་འདུག་ཨ། ན་ཚ་འདི་ད་གཉིས་ལ་ཕན་གྱི་ཡོད་རེད་པ། ན་ཚ་འདི་ལ་ཕན། ཤ་མ་ར་ན་ཤ་དང་འབུ་འདྲ་མ་འདྲ་མ་ཟ་ན། འདི་མ་ཟད་སེམས་ཅན་ཐམས་ཅད་ལ་བདེ་བ་དང་ཞི་བདེ་ཡོད་རེད། ང་ཚོ་ཤ་མ་ཟ་ན་ཁོང་ཚོའི་བའི་སྲོག་དེ་ཁོང་ཚོ་སྐྱིད་པོ་བྱས་ནས་མི་ཚེ་དེ་སྐྱིད་པོ་ཡོང་གི་ར། འདི་འདྲའི་ལབ་དགོས་རེད་པ། ད་འདི་དངོས་གནས་ཁོ་རང་གནས་ཚུལ་དཔེ་མི་སྲིད་ཀྱི་ཧ་ལས་པའི་བཟང་པོ་ཞིག་ཁྱེར་སླེབས་སོང་ཁོས་ཁྱོད་དངོས་གནས། ཁྱེད་ཚང་མ་ལ་ངས་འབོད་སྐུལ་ཡིན། དངོས་གནས་ཁོ་རང་ཤ་ཉུང་རུ་མཆོད། ཨ་ནི་བུད་མེད་རྩ་ཆེན་པོ་མཆོད་རོགས་གྱིས། དུས་ཚོད་སྡུག་ཅག་འདི་ལ་ད་ལྟ་དངོས་གནས་ཁོ་རང་ཨ་ནི་ཁ་འདོན་དང་སྔགས་མང་མང་གང་མང་མང་འདོན་རོགས་གྱིས་ཞུ་ཡས་ཡིན། ཨ་ནི་མཐའ་མ་འདི་ལ་དཀོན་མཆོག་ཁྱོད་ཚོ་ཁྱེད་རྣམ་པ་ཚང་མ་ལ་སྐུ་ཚེ་ལ་ན་ཚ་མ་ཡོང་དང་བྱ་བ་ལམ་འགྲོ་ཡོང་ཡས་དང་དངོས་གནས་ནད་མེད་ཚེ་རིང་ཡོང་ཡས་དང་དངོས་གནས་ཁོ་རང་ང་ཚོའི་གི་བརྙན་ཐུང་ལ་རྒྱབ་སྐྱོར་གང་མང་མང་གནང་བས་དང་དངོས་གནས་ཁོ་རང་དགའ་རྟགས་དང་ཀོ་མེན་དེ་ཚོ་གང་མང་མང་བྲིས་ཡས་དང་དངོས་གནས་ཁོ་རང་ཨ་ནི་སབ་སི་ཀ་རའི་བར་གང་མང་མང་འཕར་ཡས་དང་འདི་ཚང་མའི་སྨོན་ལམ་ཆ་ལ་རྒྱག་ཤག་ཡོད་ད་ལས་ངེད་ཚོ་ལོ། ཨ་ནི་འདི་ཟླ་བ་དང་ཟླ་བ་ཨ་མས་དང་ངས་ཚང་མའི་གི་སྨོན་ལམ་ཆེ་ཤོས་འདི་ཡོད་ད་ལོ། ཁྱོད་རང་ཚོ་དྲན་པ་ཆུ་ནས་མ་བརྗེད་རོགས་གྱིས་ཞེས་སྨན་ཟེར་ད་ཡིན་ཆ་ཆ་བྱེད། སབ་སི་ཀ་རའིབ་དང་དཀོན་མཆོག་དང་ཀོ་མེན་དགའ་རྟགས་འདི་ཚོ་ཆུ་ནས་མ་བརྗེད་རོགས། ནམ་རྒྱུན་ནས་ན་ཞིག་ཉེན་བརྡ་རྒྱག་རོགས་གྱིས་ཞུ་ཡས་ཡིན། ད་ཆབ་ཆུ། ད་ཆབ་མ་ཆུ་ཡང་ལྷན་རྒྱས་ང་ཚོ་300་དང་པོ་ཡིན་ལ་ཡིན་ད། བོད་རྒྱལ་ལོ་ཡང་ཆ་ལ་ཅིག་ཡིན་ད་ལོ། ཆ་ལ་རེད། ཨོ་ཡིན་ད། གཅིག་གཉིས་གསུམ། བོད་རྒྱལ་ལོ། གོང་ས་མཆོག་སྐུ་ཚེ་ཞབས་པད་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་པ་དང་བོད་རང་བཙན་མྱུར་དུ་ཐོབ་པའི་སྨོན་ལམ་ཡོད། རྡོག་རྩ་ཆིག་སྒྲིལ་ཡིན་ད། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།